ཆེ་ཤོས་དེ། དགེ་ཆོས་པའི་ཆེ་ཤོས་དེ་རེད། བྱས་ཙང་འདི་ག་རེ་བྱས་ཤག་ཟེར་ལབ་ན། སོ་སོ་ལ་ཡ་ཨ་ནི་པའི་ཁ་ལ་ཉན་པོ་ཡོད་ཚད་ཚང་མ་ཐམས་ཅད་ལ་ཨ་ནི་པའི་འགྲོ་སོང་བཏང་ཡ། རོགས་པོ་བྱེད་ཡ། ཁ་ལ་ཉན་མཁན་ཚང་མ་ལ་རོགས་པོ་བྱེད་ཡ། ཁ་ལ་མ་ཉན་མཁན་ཨ་ནི་པའི་རིགས་དེ་ཚོ་ཚང་མ་ཐམས་ཅད་པའི་ཁ་མ་རང་བཏང་ནས་སྤྱི་ཚོགས་འདི་ལ་ལང་ཡ་མེད་པ་འོ་དེ་འདྲ་ཞིག་ནས་གསུང་ཤོར་མཁན་ཡང་མང་པོ་བྱུང་ཤག་འོ་དེ་འདྲ་དགེ་ཆོས་པ་གི་ལག་ལེན་དེ་ཆེ་ཤོས་དེ་རེད་ཤག་ཟེར་ནས་ཁོ་དེ་འདྲ་བྲིས་འདུག་བ། བྱས་ཙང་འདི་ཡིན་ཙང་ད་ད་ལྟ་བར་དུ་དུས་སོང་བ་དེ་རེད། དཔེར་ན་ད་ལྟ་རྒན་གསུངས་ཚར་སོང་། 2014གི་སྤྱི་ཟླ་5པའི་གི་ཏ་རིག་11ལ་ང་ཚོ་ཧོ་ལན་ལ། དེ་དུས་ང་ཚོ་ཕ་རན་སི་ལ་བོད་པ་ཕལ་ཆེར་60ལྷག་ཙམ་ཅིག་ཡོད། ང་ཚོ་མི་གི་ཧོ་ལན་འགྲོ། དེ་ནང་བཞིན་གྱི་ད་ཡུ་རོབ་རྒྱལ་ཁབ་ག་ས་ག་ལ་ཕེབས་ཡོད་རེད་བ། རེད། ཕ་གིར་ལོག་དུས་སྒང་ལ་ད་སྤྱིར་བཏང་སྐད་འབོད་འདི་ཐད་ལ་མང་པོ་བརྒྱབ་པ་རེད་ལས་བོད་པ་མང་ཤོས་འདྲ་པོ་ཅིག་ཆགས་ཡོད་རེད། བོད་པ་མང་ཤོས་ཕལ་ཆེར་མི་100ལྷག་ཙམ། 130 40ཙམ་འཛོམས་ཡོད་རེད། བོད་པ་ད་དབྱིན་ཇི་མང་པོ་ཡོད་རེད་བ་ཞིག་ད། འོ་རེད། བྱས་ཙང་འདི་བྱེད་དུས་སྒང་ལ་ལམ་སང་ཁོ་རང་ཨ་ནི། དེ་དུས་ནོ་དགོང་དག་དེ་སྐུ་གི་ཡིག་ཚང་གི་ཛ་དྲག་གི་ཚོགས་འདུ་ཚོགས་ནས་ཨ་ནི་བས། དུས་ཚོད་ག་རེ་ཟེར་དགོས་རེད་ད། བ་མེད་པ་བཏང་ཡག་གི་ཐབས་ལམ་ཅིག་བྱེད་དགོས་འདུག་ཟེར་ནས་བྱས་ཙང་ད་ལྟ་དེ་ཁོ་ཚོ་ཚོགས་འདུ་ཚོགས་ཨ་ནི་ལམ་སང་སྲིད་སྐྱོང་ལ་ལབ་ཨ་ནི་སྲིད་སྐྱོང་གི་གསར་པ་གསར་པ་ཕུལ་ཡ། ཨ་ནི་བས་མི་དེ་ཚོ་ལུང་པ་འདི་རེད་ཤག་ཁོ་མི་འདི་རེད་ཟེར་གི་ལ་ཧང་ཆེན་འདི་འདྲ་བྱེད་ངེས་རེད་ཤག་བོད་མི་མང་ཚང་མ་ཐམས་ཅད་ཀྱིས་ལྟ་ཤོག་ཟེར་ནས་ཁོ་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གི་ཐོག་ལ་བཞག་རེད་བ། དབྱིན་ཇི་ཁོ་རང་བྲིས་ནས་བཞག་ཡོད་རེད། དེ་ཚོ་སྤྱིར་བཏང་བྱས་ན་ད་ཁོ་ཚོ་གི་ད་ལྟ་དམངས་གཙོ་དང་འཛམ་གླིང་གི་ཁྲིམས་དང་དེ་འདྲ་བཤད་ནས་ཁོ་ཚོ་བཤད་མཁན་ཁོ་རང་ངོ་ཚ་ཡ་དེ་འདྲ་རེད་རེད་བ། ངོ་ཚ་དགོས་ཡ་དེ་འདྲ་རེད། ཁོ་ཚོ་ད་ལྟ་བཤད་ཡོད་དོ། ཅེས་དམངས་གཙོ་དེ་འདྲ་དགག་པ་ཆེན་པོ་རེད་དེ། ད་དེ་འདྲས་བྱས་ཏེ་སྔ་མ་ངས་ཀྱང་མཐོང་མྱོང་ཡོད། ད་ཅིག་འདི་རྒན་རྣམ་པ་མཇལ་མྱོང་གི་མ་གོ་མྱོང་གི་མ་རེད་དེ། ཡི་གེ་དེ་འདྲའི་ནང་ནས་ཅིག་ག་ཞིག་འདི་བལ་ཡུལ་གནས་སྡོད་ཀྱི་གྲྭ་སྒང་བླ་མ་ཟེར་ཡ་འདྲ་བོ། དོ་རྒྱ་གི་འཆི་མེད་ཚེ་རིང་ཟེར་ཡ་འདྲ་བོ། དགེ་བཤེས་དཀོན་མཆོག་རྒྱལ་མཚན་ཟེར་ཡ་འདྲ་བོ། ད་ཅིག་དེ་འདྲའི་མི་བཅུ་གྲངས་ཅིག་གིས་དེ་འདྲ་བྱས་ཏེ་མི་འདྲ་མི་འདྲ་གི་མི་མང་པོ་བཏང་འདུག་ཨ་ལ། དེ་འདྲ་ཡིན་དུས་དེ་ནས་དེ་མ་ཚད་ད་གྲྭ་སྒང་བླ་མ་རེད་འདི་ཁྲི་བཟང་བླ་བྲང་གི་ས་མཛོད་ཚུན་ཆད་ཀྱི་མི་མང་པོ་གི་མིང་དེ་མར་བཏང་ཚར། བཏང་ཚར་བའི་རྗེས་སུ་ལ། ད་བླ་མ་དགེ་བའི་བཤེས་གཉེན་དེ་རྣམ་པ་རེད། དེ་ཚོ་ལ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་སྐུ་སྲོག་ལ་གནོད་པ་བྱུང་ཡོད་མེད། དེ་ག་ནང་བཞིན་དུ་མི་གཞན་དག་དེ་ཚོ་ལ་ཅིག་མི་གཞན་གྱིས་རྡུང་རྡེག་གཏོང་ཡ་དང་ཉེས་རྡུང་གཏོང་ཡ་དང་གནས་ཚུལ་འདྲ་མི་འདྲ་དེ་འདྲ་གསུང་མྱོང་གི་ལོ་རྒྱུས་རེད་པས་ལ། ན་ནིང་ད་ལྟ་སྐད་རྒྱག་མཁན་དེ་གི་པར་བརྒྱབ་བྱས་ནས་ཁོ་ཚོ་གིས་དེ་ནས་བཙན་བྱོལ་གྱི་གཞུང་གི་དྲ་རྒྱ་ནང་ལོགས་ལ་བཅུག་ཡོང་པའི་ཁ་ཐུག་དེ་ལ་ད་དེ་ཨ་རི་དང་ཡུ་རོབ་དང་དེ་བ་ནས་ཤུགས་ལྡན་བསྟེན་མཁན་ཚོ་གིས་སྐད་ཞེ་དྲག་བརྒྱབ་སོང་ང་། ང་ཚོ་མི་ལ་སྐྱོན་འགྲོ་ན་ད་ཁྱེད་རང་ཚོ་མ་གཏོགས་ཅིག་འགྲོ་ས་མེད་ད། མི་གཅིག་ལ་སྐྱོན་འགྲོ་ན། བྱས་ནས་འགན་མང་པོ་སྤུངས་ནས་དེ་ནས་ཕྱིར་འཐེན་བྱས་སོང་ང་། དེའི་གི་བཟོ་ལ་བྱས་ནས་ད་ཅིག་ག་ས་ག་ནས་ང་ཚོ་མི་ཚོ་གི་ནུས་ཤུགས་གཅིག་སྒྲིལ་བྱས་ནས་དཔེ་གཅིག་རྒྱབ་གཉིས་སྣོན་བྱས་ནས་ཡག་པོ་བྱས་ནས་བྱེད་ཐུབ་པ་རེད་མ་གཏོགས་ཅིག་ད་དོན་དག་གཙོ་བོ་ངས་ད་གིན་ཞུས་པ་ནང་བཞིན་རེད། དེ་གི་བསད་ཐུབ་ན་བསད་ཡ། རྡུང་ཐུབ་ན་རྡུང་ཡ་རེད་མ་གཏོགས་གཞན་ཁྱབ་བསྒྲགས་བྱེད་དགོས་ཡ་གི་རྒྱུ་མཚན་ཅི་ཡང་ཡོད་མ་རེད་བ། བྱས་ཙང་དེ་གི་དེ་གནས་སྟངས་དེ་འདྲ་ཅིག་ལ་ཐུག་བསྡད་ཡོད་རེད་བསམ་གི་འདུག་ཀུན་བདེ་གླིང་རིན་པོ་ཆེའི་ཁང་པ་གཏོར་ཚར། སྐྱབས་རྗེ་བྲག་ཕུག་རིན་པོ་ཆེ་གི་ཁང་པ་ལ་གཏོར་ཤོར་ཚར། ད་སྐུ་རྟེན་ལ་ང་གཉིས་མ་གི་ཤག་ཅིག་ཡོད་རེད། དེའི་བར་རྡོ་གི་དཔེ་རྩབ་རེ་འདྲ་བོ་ཅིག་བཟོས་པ་རེད། རེད། རྒན་འཆི་མེད་ཀྱི་ཤག་ལ་གཏོར་ཤོར། ཨོ་རྒན་འཆི་མེད་ཤག་ལ་གཏོར་ཤོར་བཅག་བཅག་པ་རེད། ད་བྱེད་ཐུབ་ན་ད་གང་ག་བྱེད་རང་རེད། ད་ལྟ་དངོས་གནས་བྱས་ན་ད་སྔ་མ་ཡིན་ན་ཤུགས་ལྡན་བསྟེན་མཁན་གྱི་ད་བརྒྱ་ཆ་དང་མ་སོང་ན་དགེ་ལུགས་པ་ལ་99%ཐམ་པ་བསྟེན་མཁན་རེད་བ་ད། རེད་བ། རེད་བ། རྒྱ་གར་ནང་དེ་ག་རེད་བ། རེད་བ། ད་བྱས་ཙང་དེང་སང་ད། ད་ལྟ་བར་དུ་དངོས་གནས་ཀྱི་ལྷ་བླ་མ་ཡིད་ཆེས་བྱེད་བསྡད་མཁན་ཤུགས་ལྡན་པ་ཡིན་བསྟེན་མཁན་གྱི་རིགས་དེ་ཚོ་གི་ནང་ལ་ད་མང་པོ་ཞེ་པོ་ཅིག་ཕར་འགྲོ་རོགས། ཕར་འགྲོ་རྒྱུ་དེ་ཚོ་ཤུགས་ལྡན་དང་ལུང་འདྲེན་བསྟེན་མཁན་གྱི་བླ་མ་དེ་ཚོ་ཡག་པོ་མེད་པ་དང་རྒྱལ་བ་རིན་པོ་ཆེ་བཤད་དེ་ཡང་དག་པ་ཡིན་པ་ཟེར་དེ་མི་མི་འདུག་ཅིག་ཡོད་མ་རེད་ཟེར་ནས་ཐག་བཅད་ཆོག་པ་ཅིག་རེད། དེ་རེད། ད་དེ་ཚོ་ག་རེ་རེད་ཟེར་ན་འོ་ན་འགྲོ་ཡ་ཅིག་དངོས་དང་བརྒྱུད་པའི་ཕྱི་ནང་གསང་གསུམ་གྱི་ཐོག་ལ་དངོས་ཤུགས། དངོས་ཤུགས་ཀྱི་དངོས་ཤུགས་རེད། གང་ག་དང་། གི་དཔེ་བཅོས་སུ་དུ་མ་སོང་ནས་ཤུགས་ཀྱིས་ཚང་ཅན་རྒྱག་དགོས་པ་རེད་བ། བྱས་ཙང་ད་ལྟ་དེ་ངས་ཟེར་ཡ་དེ་རེད། ད་ལྟ་རེད་འཇར་མ་ནི་གི་དེ་དྲི་རྒྱུ་ད་དགེ་ཆོས་པ། མཐའ་འཁོར་རེ་ཁུག་ཞིག་ནས་དཀའ་ངལ་སྤྲད་ནས་མི་རེ་རེ་གཉིས་གཉིས་ཤི་ནས་དེར་འདུག་སེ་ད་དཀའ་ངལ་སྤྲད། དཀའ་ངལ་སྤྲད་ངེས་དེ་སྒོ་ལ་ཡག་པ་དེ་ཁ་འདྲ་མ་འདྲ་བཏགས། དེ་འདྲ་ཟེར་ནས་འཐེན་བཞག་རྒྱུ་ཞིག་རེད་བ། གཞན་མ་གཏོགས་ལྷ་བླ་མ་ལ་དེ་དམ་ཚིག་ལོག་དེ་ཚོ་རེད། མི་ཕ་གི་པ་འགྲོ་ངེས་ཟེར། ཤི་ངེས་ཅིག་ཡིན་ན་མི་མི་སྡུག་ཅིག་ཡོད་རེད་བསམ་པ་ད་ཐག་བཅད་ཐོག་རེད། རྒྱལ་རོང་མཁན་ཟུར་རིན་པོ་ཆེ་སེ་ར་ཁྲི་པ་རིན་པོ་ཆེ་གིས་ད་ག་རང་གསུང་གི་འདུག་ད་ནི་ངས་འདུག་གནས་ཚུལ་དེ་ཚོ་ཞུས་རེད་བ། ད་ང་ཚོ་དེ་ཅེ་ད་གནས་ཚུལ་མང་པོ་བྱུང་ན་དེ་ནས་རིན་པོ་ཆེ་ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ན། ད་ཆོས་སྐྱོང་བསྟེན་གྱི་མེད། ད་རིན་པོ་ཆེ་ཁོ་རང་གིས་ད་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཟེར་ན་ཁྱོད་ནི་སྲུང་མ་ཟེར་དུས་སྒང་ལ་ད་མ་གལ་ཆེ་དེ་འདྲའི་གི་གོ་རིམ་འདྲ་བོ་བརྩིས་ནས་ད་སོ་སོ་སོ་གི་ཅིག་པའི་ཐག་གཅོད་འདྲ་བོ་བྱེད་ཀྱི་ཡོད་ན་ནི་དེ་ཧ་གོ་གི་མ་རེད། དེ་མ་གཏོགས་ཅིག་གི་ཆོས་སྐྱོང་དེ་སྡུག་ཅག་རེད་བསམ་ནས། འོ་ད་དེ་ནི་ང་བསྟེན་གྱི་མེད་ཟེར་ལབ་ངེས།